ད་ཆོས་ཟེར་མཁན་དེ་གཅིག་བྱས་ན་དཀའ་ལས་ཁག་པོ་རེད་དེ། གཅིག་བྱས་ན་ལས་སླ་པོ་ཞེ་དྲག་རེད། ཆོས་ཀྱི་རྩ་བ་དེ་རང་གི་སེམས་ལ་ཐུག་པ་ཡིན་ཙང་། དེ་ནི་སེམས་དེ་ད་རང་གི་སེམས་དེ་རང་གིས་འཚོས་ནས། དེ་ནས་རང་གི་སེམས་དེ་བས་རྣམ་རྟོག་ལང་ཤོར་གྱི་རྗེས་ལ་མ་བཏང་བྱས་ཏེ་རྣམ་རྟོག་དེ་གི་སྤྲོས་པ་ཐམས་ཅད་དེ་ཚུར་བཅད་ནས་ད་ནི་རང་གི་སེམས་དེ་རང་བབས་སུ་ཁོ་རང་ལྷོད་ལ་ཕབ་ནས། ལུས་ཀྱི་ནང་ལ་སེམས་ཡོད་པ་ཅིག་སེམས་ཀྱི་ནང་ལ་ལྷོད་ཡོད་པ་ཅིག་དེ་ནས་ལྷོད་དེ་དེ་ནས་ག་འདྲ་སེ་བཏང་དགོས་རེད་ཟེར་ན། དེ་ནས་ཁོ་ན་ལས་ཀ་ཚར་སོང་བའི་མི་འདྲ་པོ་ཅིག་བྱས། ལས་ཀ་ཚར་སོང་བའི་མི་དེ་གིས་དེ་ནས་དཀའ་ལས་བརྒྱབ་ནས་ལས་ཀ་ཁྲིག་སེ་ག་ལ་ཚར་སོང་ན་ལམ་སང་དེ་གི་བློ་བདེ་ནས་དེ་ནས་བས་དེ་ཕར་བས་ངལ་བས་ཆད་པ་ངལ་གསོ་བ་ལྟ་བུ་ཟེར་བྱས་ནས་ཁོ་རང་རང་བཞིན་གྱིས་ཁོ་རང་སེམས་པ་ལྷོད་པོ་ལ་གནས་བྱས་ནས་དེ་ནས། གང་ཡང་རྣམ་རྟོག་མ་དྲན་དགུ་དྲན་མེད་པ་ཞིག་གི་ཁོ་རང་དེའི་ངང་དེ་ན་ཏོག་ཙམ་གནས་ཡ་ཡོད་རེད། དཔེ་དེ་ནང་བཞིན་དེ་ནས་རྣམ་རྟོག་གི་འཚུབ་མ་འདྲ་པོ་འདིའི་ནང་དེ་ནས་དེ་ནས་དེ་རང་གི་སེམས་དེ་རང་གིས་བསྲུངས་ནས་ད་རང་བབས་སུ་གློད་ནས་བཞག་ན། ལུས་མ་འགུལ་ངག་ནས་མ་སྨྲ་སེམས་ཀྱི་འདི་བྱེད་འདི་མིན་གྱི་བསམ་བློ་གང་ཡང་མ་བཏང་བྱས་ནས་སེམས་ཁོ་རང་ལ་གློད་ནས་བཞག་ད། དེ་ནས་བཞག་དུས་ད་ནི་དེ་ནས་སེམས་དེ། ཅིག་ཡུལ་གྱི་རྗེས་ལ་འབྲང་། མ་དྲན་དགུ་དྲན་དང་མ་བྱེད་དགུ་བྱེད་རྩ་ནས་མིན་པ་ཅིག་གིས་སེམས་ཁོ་རང་གི་སྟོང་སང་ངེ་དྭངས་སང་ངེ་བ་ཅིག་གིས་དེ་ནི་ལྷོད་པོ་ཅིག་ཡོད་རེད། དེ་ལྷོད་པོ་དེ་ཡོང་དོན་དེ་ནི་ལྷོད་ཐུག་དེ་རང་བཞག་ན་དེ་སེམས་ཁོ་རང་གི་དྭངས་ཆ་དེ་ལ་སླེབས་པ་རེད། དེ་ཡིན་དུས་ད་ནི་སེམས་ཁོ་རང་དྭངས་ཆ་གི་ཐོག་ལ་རང་བཞག་ད་བཞག་དུས་ད་ནི་ཡང་ཡུན་རིང་པོ་བསྡད་ཀྱི་མ་རེད། གང་ཡིན་ན་ཅིག་ཡང་རྣམ་རྟོག་ཅིག་སེམས་ཅིག་དྲན་ཡོང་གི་རེད། ཅིག་ཤར་ཡོང་གི་རེད། ཤར་ཡོང་ན་ཤར་དུས་ད་ནི་དེའི་དྲན་པ་གི་ངོས་ཟིན་པ་ཅིག་བྱས་ནས། དེ་ཡང་དཔེ་འགྲིག་མ་སོང་བསམ་པའི་དཀའ་བའི་དོགས་པ་ཡང་བྱེད་མ་དགོས། ཤར་མ་ཐག་ཏུ་ནི་ཤར་ཡ་དེ་ངོ་ཤེས་པ་ཅིག་བྱས། ངོ་ཤེས་ཐོག་དེ་ན་དེ་ནི་ཁོ་རང་གི་ཐོག་ལ་དེ་ལ་ཞོག་ད་ཡང་རང་ནས་ཁོ་རང་གི་ཐོག་ལ་རང་ཞོག་ད་ཡང་ཁོ་རང་གི་ངང་ནས་ཕར་ཞི་ནས། སེམས་ཁོ་རང་རྣམ་རྟོག་གི་འཚུབ་མ་རང་བབས་སུ་ཞིག་བཞག་དུས་རང་གྲོལ་འགྲོ་གི་རེད། ཞིག་འགྲོ་གི་རེད། ཞི་འགྲོ་གི་རེད། དཔེར་ན་རྒྱ་མཚོ་རླབས་གཡོ་བ་དེ་ཁ་ར་ཁ་ར་བཞག་ཞོག་ད་དེ་རླབས་ཁོ་རང་རྒྱ་མཚོ་ལ་ཐིམ་འགྲོ་བ་མ་གཏོགས་གཞན་འགྲོ་ས་ཡོད་མ་རེད། དེ་ནང་བཞིན་སེམས་ཀྱི་གནས་པའི་ཆ་ནས་འགྱུར་བ་གང་ལྟ་བུ་ཅིག་ཤར་ན་ད་རང་བབས་སུ་ཞོག་ད་རང་བབས་ཁོ་རང་གྲོལ་འགྲོ་གི་རེད། རང་ཤུགས་ཁོ་རང་ཞི་འགྲོ་གི་རེད། དྭངས་འགྲོ་གི་རེད། དེ་འདྲ་ཅིག་དགོས་རེད། དེ་མ་གཏོགས་ད་ཡང་རྣམ་རྟོག་དེ་ཤར་སོང་འགྲིག་མ་སོང་བསམ་ནས་དེའི་རྗེས་ལ་བཀག་དེ་འདྲའི་ཚུལ་གྱིས་རྣམ་རྟོག་ཅིག་པའི་འགྱུར་རྩིས་འདྲ་པོ་དེ་འགྱུར་རྩིས་འདྲ་པོ་དེ་བྱས་ན། ད་ནི་ཡང་ཅིག་དྲན་དེ་ལས་མང་ཙམ་དྲན་དེ་འདྲའི་ཚུལ་བྱས་ནས་ཡང་དེ་ཕར་འཁྲུལ་པ་ཡུལ་ལ་ཕར་འཁྲུལ་པ་ཕར་བྱས་འགྲོ་དོགས་ཡོད་རེད། དེ་ཡིན་དུས་ད་ནི་དེ་འདྲས་མ་བྱས་བྱས་དེ་ཤེས་པ་ཁོ་རང་གི་དེ་ནས་ངོ་ཤེས་པ་ལ་རྗེས་མཐུད་མེད་པ་ཅིག་གི་ངང་དེ་འདྲས་བཞག་ན་ལྷོད་དེ་བཞག་ན། ད་དེ་ལ་དེ་ནི་ཞི་བར་གནས་ཟེར། རྣམ་རྟོག་གི་ངར་འདྲ་པོ་དེ་མ་སོང་ན་ཞི། དེ་ནི་སེམས་ཁོ་རང་ཁོ་རང་གི་གནས་ལུགས་བདེ་བ་གི་ཐོག་དེ་ན་དེ་གནས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ཞི་གནས་ཟེར་གི་རེད། ད་དེ་འདྲའི་གནས་དུས་ད་ནི། ད་དེ་འདྲ་ཟེར་ཡང་ནས་ཡང་དུ་ཡག་པོ་བྱས་ནས་གོམས་ནས་ལུས་ལ། དེ་ནས་ལུས་སེམས་ལ་ཁོ་ན་བདེ་བ་སྐྱེ། དེ་འདྲ་ཟེར་ཉམས་མྱོང་ཡག་པོ་ཐོན་ན། ལུས་སེམས་ལ་བདེ་བ་ཆེན་པོ་སྐྱེ་བ་བདེ་བའི་ཉམས་འདྲ་པོ་དང་ཡང་། སེར་སྣ་ཁོང་ཁྲོ་ཅིག་ལ་གོམས་ཡོད་ན་ད་ནི་ནམ་ལངས་སོང་བ་ལྟ་བུའི་གསལ་ཉམས་ཅིག་དེ་འདྲ་ཡོང་བ་དང་། དེ་འདྲ་གི་འདྲ་མི་འདྲ་ཡོང་རྒྱུ་རེད། དེ་ཚོ་ཡོང་ན་དེ་ཁོ་རང་ལམ་ཏོག་ཙམ་ཞི་གནས་སྒོམ་པའི་རྟགས་འདྲ་པོ་དེ་རེད། ཁོ་རང་དེ་ཡང་ཡག་པོ་རེད་དགའ་རེད་ཡག་པོ་རེད་བསམ་བྱས་ནས་ཡང་ཞེན་ཅི་ལོག་གི་མ་རེད། ཞེན་ན་དེ་འཁྲུལ་པ་རེད། མ་ཞེན་ན་ཁོ་རང་ཁ་རང་བཞག་ཞོག་ད་ཁོ་རང་དེ་ནས་གྲོགས་སུ་འགྲོ་བ་མ་གཏོགས་ཁའི་གནོད་ལ་འགྲོ་གི་མ་རེད། དེ་ཡིན་དུས་ད་ནི་དེ་ཚོ་གི་ཉམས་ག་རེ་བྱུང་ན། དེ་ལ་བས་ཞེན་འཛིན་ཡང་མ་བྱེད། བཀག་པ་ཡང་དགོས་པ་མ་རེད། ཁོ་རང་རང་བབས་ལ་བཞག་ད་ཡང་མི་རྟོག་པའི་ཉམས་ཟེར་གྱི་ནི་ནག་ཐོམ་མེ་བ་ཅིག་གིས་དེ་ནི་དྲན་ཡ་རྩ་ནས་མེད་པ་ཅིག་གིས་ཡང་ཅིག་གཉིད་ཡང་ཁུག་པ་མེད་པ་ཅིག་ལ་ཅིག་ཐོམ་ཐོམ་ཐོམ་ཅིག་ཡོང་རྒྱུ་ཡོད་རེད། ད་དེ་ལ་མི་རྟོག་པའི་ཉམས་ཟེར་གྱི་ནི་ཏོག་ཙམ་ཅིག་ཞི་གནས་དེ་རྦད་དེ་མ། རྣམ་རྟོག་ཤར་མ་རེད་དེ། རྣམ་རྟོག་དང་དྭངས་ཆ་དང་གང་ཡང་མེད་པ་ཅིག་གིས་ཁོ་རང་དེ་ནས་བས་ཀུན་གཞི་གི་ངང་དེ་ནས་མར་ཐིམ་འགྲོ་གི་ཡོད་རེད། དེ་ཐིམ་འགྲོ་ད་དེ་ཡང་སངས་དགོས་རེད། སངས་སྟངས་ག་འདྲ་ཞིག་ན་བས་ལུས་སངས་རླུང་རོ་བསལ། དེ་ནས་ཤེས་པ་དེ་རྦད་དེ་བར་སྣང་ལ་ཡང་གཏད་ནས་ཏོག་ཙམ་ཅིག་རིག་པ་ལ་སྒྲུང་བསྟན་བྱས་ནས་དེ་ནས་འདུག་སེ་བྱས་ནས་སྒོམ་དགོས་རེད། དེ་མ་བྱས་ན་ཐོམ་དེའི་སྒང་ལ་བསྡད་བཞག་ན་དེ་ནས་ཡང་སྒོམ་ལ་བོགས་རྩ་ནས་ཐོན་གི་མ་རེད། སྒོམ་གི་སྐྱོན་རེད་དེ། དེ་ཡིན་དུས་ཙམ་དེ་དེ་འདྲ་གི་ མི་རྟོག་པའི་ཉམས་བྱུང་ན་དེ་ཡང་ནས་ཡང་དུ་བསྲང་། དེ་ནས་དཔེ་ཁོ་རང་རིག་པ་ལ་ངར་བཏགས་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་བྱེད་དུས་ཙམ་ད་དེ་ལ་དེ་ནས་ཞི་གནས་ཀྱི་ད་ཁོ་རང་འགྲོ་ལུགས་འདྲ་པོ་དེ། དེ་ནས་སེམས་མ་བཅོས་རང་བབས་ལ་ལྷོད་པས་ལྷོད་དེ་ག་ལ་བཞག་ཡ་དེའི་ངང་ལ་གནས་པ་དེ་ལ་གནས་པ་ཟེར། དེའི་ངང་ནས་རྣམ་རྟོག་ཅིག་ཤར་བ་དེ་ལ་འགྱུ་བ་ཟེར་བྱས། དེ་འགྱུ་བ་འགྱུ་ན་འགྱུ་བ་ངོ་ཤེས། གནས་ན་གནས་པ་ངོ་ཤེས་མཁན་ཅིག་གི་དྲན་པ་ཅིག་ཡོད་པ་དེ་ལ་དེ་ནས་རིག་པ་ཟེར་བྱས། གནས་འགྱུ་རིག་གསུམ་ཟེར་མཁན་ད་དེ་ལ་ཟེར་གི་རེད། དེ་འདྲ་ཡིན་དུས་ཙང་ནས་དེ་དེ་འདྲ་རང་བྱས་ནས་བསྐྱངས་ནས་ཨ་ལས་ལས་དང་པོ་པས་མཉམ་བཞག་བྱས་ནས་བསྐྱངས་ན་མ་གཏོགས་གནས་ཐུབ་ཀྱི་མ་རེད། དེ་ནས་ད་ཚོ་ཅིག་གོམས་ཀྱི་འདུག་ན། དེ་ནས་འགྲོ་ན་དེ་ནས་ཤེས་པ་དེ་མ་ཡེངས་ཚད་ཅིག་ངང་ནས་འགྲོ། བསྡད་ན་ཤེས་པ་དེ་མ་ཡེངས་ཚད་ཅིག་དེ་ནས་ག་འདྲ་ཅིག་གང་དང་གང་ལ་ཡིན་ན་ད་ཁོ་རང་སྒོམ་དེ་ད་ཚོ་འདྲེས་ནས་པ། དེ་ནས་སྒོམ་བཅུག་པ་རེད། དེ་འདྲ་ཅིག་གོམས་ན་དེ་ནས་རིམ་པས་ཇེ་དྲག་ཇེ་དྲག་འགྲོ་གི་རེད། ག་ཚོད་དྲན་སོང་། ད་ཏོག་ཙམ་མཉམ་བཞག་བྱེད་པ། ད་ཏོག་ཙམ་མཉམ་པར་བཞག་ད་ཡ། རང་མ་ལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དེ་ལ་ད་དེ་འདྲའི་སེམས་མཉམ་པར་བཞག་ག་དེ་ལ་མཉམ་བཞག་ཟེར་མིང་ལ། མིང་ལ་ད་མཉམ་བཞག་ཟེར་གི་རེད། མཉམ་པར་བཞག་ད་དེའི་ངང་ནས་དེ་ནས་དེ་ཡར་ལངས་ནས་ད་འགྲོ་འདུག་ཀུན་སྤྱོད། དེ་ནས་ཁ་འདོན་བཟླས་བརྗོད་ལ་སོགས་པ་གང་དང་གང་བྱས་དེ་ཐམས་ཅད་རྗེས་ཐོབ་ཀྱི་སྐབས་འགྲོ་གི་རེད། རྗེས་སུ་ཐོབ་ཟེར། རྗེས་ཐོབ་ཟེར་དུས་ཙམ་ད་མཉམ་བཞག་དེ་ལས་ལངས་པའི་ཆ་དེ་རེད། དེ་ནས་ལངས་ནས་ད་རྗེས་ཐོབ་ཐམས་ཅད་ལ་ད་དེ་ནས་ད་ལྟའི་ཤེས་པ་དེའི་ངང་དེ་མ་ཤོར་ཚད་ཅིག་ཚུགས་མ་ཤོར་ཚད་ཅིག་སྐྱོང་ཐུབ་ན། དེ་མཉམ་བཞག་དེ་ལ་བརྟན་པ་ཐོབ་འགྲོ་གི་ཡོད་རེད། དེ་འདྲ་ཟེར་བྱས་ནས་སྐྱོང་དགོས་རེད།